ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་བོད་རིགས་ན་གཞོན་ཉམས་ཞིབ་པའི་དགོས་མཁོ་དང་ད་ག་ནང་བཞིན་གྱི་དེའི་གལ་གནད་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་དེའི་ནང་ཨ་ནི་བུད་མེད་ན་གཞོན་ཉམས་ཞིབ་པ་གསུམ་དང་ང་ཚོ་གླེང་མོལ་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ད་ལྟ་ངའི་གཡས་ལ་བཞུགས་པ་དེ་ཨ་ནི་འབུམ་རམས་པ་ཚེ་རིང་སྒྲོལ་མ་ལགས་ཆགས་ཀྱི་ཡོད། ཨ་ནི་འབུམ་རམས་པ་ཚེ་རིང་སྒྲོལ་མ་ལགས་ད་ལྟའི་ཆར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ནང་ཉམས་ཞིབ་པའི་ཐོག་ཕྱག་ལས་གནང་མུས་ཡིན། ཨ་ནི་ཚེ་རིང་སྒྲོལ་མ་ལགས་ཀྱི་གཡས་ལ་བཞུགས་པ་དེ་དོན་གྲུབ་དབང་མོ་ལགས་ཡིན། ཨ་ནི་དོན་གྲུབ་དབང་མོ་ལགས་དེ་སྔོན་ཅན་དི་གྷར་ནས་གཙུག་ལག་རབ་འབྱམས་པའི་ཐོག་སློབ་སྦྱོང་གནང་། ད་ལྟའི་ཆ་ལ་བོད་ཀྱི་སྲིད་བྱུས་དང་ཉམས་ཞིབ་ཁང་གི་ནང་ལོགས་ལ་ཨ་ནི་སློབ་སྦྱོང་གནང་མུས་ཡིན། ཨ་ནི་དོན་གྲུབ་དབང་མོ་ལགས་ཀྱི་གཡས་ལ་བཞུགས་པ་དེ་ཀུན་བཟང་སྒྲོལ་མ་ལགས་ཆགས་ཀྱི་ཡོད། ཨ་ནི་ཀུན་བཟང་སྒྲོལ་མ་ལགས་ད་ལྟའི་ཆར་བྷ་ན་རས་ཧིན་རྡུ་གཙུག་ལག་སློབ་ཆེན་ཁང་ནང་ཨ་ནི་འབུམ་རམས་པའི་ཐོག་སློབ་སྦྱོང་གནང་མུས་ཡིན། རྣམ་པ་གསུམ་ཀ་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། ངས་ཨ་ནི་དྲི་བ་ཐོག་མ་དེ་འདི་ཡིན། རྣམ་པ་གསུམ་ཀ་ལ་ཡིན། ད་སྤྱིར་བཏང་ནས་ཉམས་ཞིབ་པ་ཅིག་བྱེད་ཡ་གི་ད་འདུན་པ་དེ་ག་འདྲ་སླེབས་ཡོད་མེད། གང་ཡིན་ཟེར་ན་སྤྱི་ཚོགས་ནང་ལོགས་ལ་དཔེར་ན་ད་མང་པོ་ཅིག་སློབ་སྦྱོང་བྱས་པའི་རྗེས་ལ་དཔེར་ན་སོ་སོ་སོའི་ཆེད་ལས་སྒང་ལ་ཨ་ནི་ལས་ཀ་གནང་ཡ་རེད་བ། དེ་འདྲས་ཅིག་འགོ་འཛུགས་བྱེད་ཀྱི་ཡོད་རེད། ད་ཡིན་པས་ན་རྣམ་པ་ཚོའི་ངོས་ནས་ཡང་དཔེར་ན་སློབ་སྦྱོང་ལབ་ཡ་དེ་མུ་མཐུད་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ལ་གཟིགས་ཡོད་རེད། ད་ག་ནང་བཞིན་དེའི་ཐོག་ལ་ཉམས་ཞིབ་གནང་དང་གནང་མུས་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ཐོག་མ་ཉམས་ཞིབ་པ་ཅིག་བྱེད་ཡ་གི་འདུན་པ་ཐོག་མ་ག་འདྲ་སླེབས་ཡོད་མེད་དེ་དྲི་བ་ཆགས་ཀྱི་འདུག་ཨ་ནི་ཚེ་རིང་སྒྲོལ་མ་ལགས་ཀྱིས་དབུ་འཛུགས་གནང་རོགས། སྤྱིར་བཏང་ང་ཆུང་དུས་ཁོ་རང་ནས་གསར་པ་སྦྱང་ཡ་དང་གསར་པ་ཤེས་ཡ་འདྲ་འདོད་པ་འདྲ་རུ་ཞིག་ཡོད། ཆུང་དུས་ཁོ་ནས་ད་སོ་སོ་གཤིས་ཀ་ཡོད་རེད་བ། འདི་ནང་ལ་འདྲ་རུ་ཞིག་ཡོད་རེད་བ། འདི་ག་ལ་ཨ་ནི་མཐོ་སློབ་འདྲ་མཐོ་སློབ་ག་སླེབས་དུས་ག་ལ་དམིགས་བསལ་ཉམས་ཞིབ་འདྲ་འདྲ་འགྲོ་ཡ་དེ་འདྲ་གང་ཤེས་ཀྱི་མེད། ནམ་རྒྱུན་ཡ་ཞེ་དྲག་དོ་སྣང་ཡ་ཞེ་དྲག་བྱེད་མེད། ནི་ཞེ་དྲག་ཧ་ཡ་གོ་གི་མེད། འདི་ནི་ཡ་MA་དང་MPhil་ལ་དེ་ནི་གཞི་ནས་ཨ་ལས་ད་ཉམས་ཞིབ་ལ་འདི་འདྲ་བྱེད་ཡ་འདུག་ཨ་བསམ་བསམ་འདྲ་ཅིག་རེད་སོ། ཨ་ནི་དེ་དུས་ངེད་ཀྱི་བརྗོད་གཞི་བདམས་ཡས་དེ་གཏེར་སྒང་ལ་བདམས་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ང་འདྲ་བོ་ད་གཞན་པ་ཡོད་རེད་བ། ད་གཡས་གཡོན་གྱི་ན་གཞོན་ཚོ་ཡོད་རེད། ཁོང་ཚོ་ལ་ང་ཚོ་ཕར་ནམ་རྒྱུན་ཕར་ཚུར་ཇ་འདྲ་འཐུང་འདྲ་ང་ཚོ་སྐད་ཆ་བཤད་དགོས་རེད་བ། དེ་དུས་ཨ་ནི་གཏེར་ཨེ་འདྲ་སྐོར་ལབ་དུས་ག་ནས་ཚང་མ་གི་ཁ་ལོག་ད་མང་ཆེ་བ་གི་ཞེ་དྲག་ཧ་གོ་གི་མི་འདུག་ཨ་ལས་བསམ་བསམ་འདྲ་རེད། ད་འདི་ནི་ཨ་ལས་གཏེར་འདི་གང་ཏིས་ཉམས་ཞིབ་བྱས། ང་ཚོ་ཁ་ལོག་ད་ངེད་ཀྱི་ཐི་སིས་ཀྱི་དམིགས་ཡུལ་འདྲ་ངས་ཁ་ཤས་ཤིག་བྲིས་ཡོད་རེད། འདི་ནང་ལོགས་ལ་འདི་ནང་ལོགས་གཅིག་ངས་ག་བྲིས་ལ་ད་ང་དང་ང་དེ་དུས་ད་ང་ཏིས་ལོ་ཆུང་ང་ལོ་ཆུང་ཆུང་རེད་བ་ལ། ང་དང་ང་འདྲ་བོ་གི་གཞོན་གཞོན་བུ་མོ་མང་པོ་ཡོད་རེད་བ། ཁོང་ཚོ་ལ་ད་གཏེར་ལབ་མཁན་འདི་ག་འདྲས་ཅིག་ཡིན་པ། འབྱུང་ཁུངས་ག་འདྲས་ཡིན་པ། འདི་དངོས་གནས་སངས་རྒྱས་ཀྱི་གསུང་རེད་དམ་མ་རེད། འདི་ན་ཁུངས་ཕར་ཡར་གཏུག་དགོས་རེད་བ། ཨོ་དེ་ད་ཏིས་འདི་ན་དཀའ་ལས་རྒྱག་ཐུབ་ན་ནི་ངས་ཁ་ལོ་ངས་ཐི་སིས་འདི་ག་བྲིས་ཐུབ་ན་ངས་ཡག་པོ་ཡོང་ས་རེད། ད་བཙན་བྱོལ་ནང་ལ་འདི་ཕན་ཐོགས་ས་རེད་རོ་བསམ་སོང་། ད་གཞན་པ་འདི་ཚོ་ད་ཧ་གོ་མ་སོང་། ད་ཡིན་ནའི་ཡང་སི་ཊར་ལ་ངས་བྲིས་ཡོད། འདི་ནང་ལོགས་ལ་ཐི་སིས་ཀྱི་མེན་ཨོབ་ཇེག་ཊིབ་ནང་ལོགས་ལ་དམིགས་ཡུལ་ནང་ལོགས་ལ། ད་དེ་དུས་ངས་ཡང་སི་ཊར་ལ་ད་ང་དང་ང་འདྲ་བོ་འདི་ལབ་དགོས་རེད། ད་ཡང་ད་ངས་དམིགས་ཡུལ་འོ་འདི་ཟིན་པའི་སྐད་ཆ་ཁ་ཤས་ལ། ད་དེ་ནི་གཏེར་འདི་ཕྱི་རྒྱལ་ཁག་ལ་ན་ཁོང་ཚོ་དཔེ་ཧ་གོ་གི་འདུག་ད་ང་ཚོ་དམིགས་བསལ་ད་བསྡུར་བ་ཡིན་ག་བཙན་བྱོལ་དང་ཕྱི་རྒྱལ་ན་ཕྱི་རྒྱལ་མང་ཧ་གོ་མཁན་འདྲ་ཞིག་འདུག་དེ་དངོས་གནས་བཤད་ན་ང་ཚོ་ཡག་ག་ཧ་གོ་གི་རེད་བ། ད་འོ་འདྲ་འགྲོ་རེད། ད་དེ་ནས་ནི་ག་ལེ་ག་ལེ་ཨ་ནི་འདི་ག་ཉམས་ཞིབ་ཀྱི་ད་བྲོ་བ་རུ་སླེབས་བྱེད་རེད་བ། ད་འོ་འདྲ་འགྲོ་ཞིག་ལས་ཅིག་སླེབས་སྟངས་བྱེད་རེད་བ། ལགས། འོ་འདྲ་འགྲོ་ཞིག་ལགས་སོ། དོན་གྲུབ་དབང་མོ་ལགས། ད་ལྟ་གོང་ལ་ད་ཚེ་རིང་དབང་མོ་ལགས་ཀྱིས་དེ་འདྲ་ཞིག་གསུངས་སོང་། དཔེར་ན་སོ་སོ་ཆུང་དུས་ནས་ད་ཅིག་ཁ་ལོ་གནས་ཚུལ་གསར་པ་རེད། དེ་ཚོ་ཤེས་ཡ་གི་འདུན་པ་ཆེན་པོ་ཡོད། ཕྱིས་སུ་དཔེར་ན་ཉམས་ཞིབ་བྱས་པའི་སྐབས་སུ་སོ་སོ་འདི་ན་ཡར་འཛུལ་ཡོང་དུས་ཙམ་པ་ལ་ཡང་དེའི་བྲོ་བ་རང་བཞིན་ཅིག་ཡོང་གི་ཡོད་རེད་ཟེར་བ། ཁྱེད་རང་ཐོག་མར་ཡང་ཅིག་ཉམས་ཞིབ་པ་བྱེད་ཡ་གི་འདུན་པ་དེ་ག་འདྲ་བྱུང་ཡོད་ན། ད་ང་རང་གི་ཉམས་མྱོང་འདྲ་བོ་བཤད་ཡོད་ན། སྤྱིར་བཏང་གི་ང་ད་ཆུང་དུས་ལ་ནས་རེད། འཛིན་གྲྭ་དྲུག་པ་བདུན་པ་སྐབས་སུ་ནི་སྤྱིར་བཏང་གི་ང་ཏིས་ཅིག་ད་ཚན་རིག་ལ་ཏིས་ཅིག་ཁྱོན་ལོག་རེད། དགའ་སྣང་ཆེ་འགྲོ་ཡོད་ར། ད་དེའི་རྗེས་ལ་ད་ངེད་ཀྱི་གཙུག་ལག་རབ་འབྱམས་པ་དང་རབ་འབྱམས་པ་གཉིས་ཀ་ད་ཚན་རིག་གི་སློབ་ཚན་དང་འབྲེལ་བ་ཡོད་རྒྱུ་རེད། གཉིས་ནི་ཁོར་ཡུག་དང་འབྲེལ་བ་ཆགས་ད་བསྡད་ཡོད་རེད། ཡིན་ནའི་ངེད་ཀྱི་འདི་ག་ཀྱི་ད་བོད་ནང་ལོགས་ལ་ཁོར་ཡུག་གི་གནས་སྟངས་ཛ་དྲག་ཆགས་ཀྱི་ཡོད། ངེད་ཀྱི་འདི་ག་ཀྱི་ད་ང་རང་ལ་ཤེས་རྟོགས་འདི་ག་མེད་ར། ཡིན་ནའི་ང་རང་གི་ཧ་ད་གོ་གི་ཡོད་ར། ཡིན་ནའི་ངས་འདི་ག་ཞིག་གི་ཤེས་རྟོགས་མེད། ཨ་ནི་དེའི་རྗེས་ལ་ད་ང་རང་གི་ད་ང་ལ་སྲིད་བྱུས་ཉམས་ཞིབ་ཁང་ལ་ཉམས་ཞིབ་པ་བྱེད་ཀྱི་གོ་སྐབས་ཅིག་ཐོབ་སོང་། ཨ་ནི་དེའི་སྐབས་སུ་ཨ་ནི་ངེད་ཀྱི་ད་ཉམས་ཞིབ་ད་དེ་དུས་བྱེད་དུས་ཙམ་པ་ལ་ངེད་ཀྱི་མང་པོ་ཅིག་ཀློག་ཡོད་ར། བོད་ནང་ལོགས་ལ་ད་དེ་སྔོན་སྔོན་མ་ནས་ནི་བོད་ནང་ལོགས་ལ་ཁོར་ཡུག་གནས་སྟངས་ག་འདྲས་ཡིན་མིན། ད་ད་ལྟ་ཆ་ལ་ག་འདྲས་ཆགས་ཀྱི་ཡོད་མེད་ཡོད་ར། དེ་ཚོ་མང་པོ་ཅིག་ངེད་ཀྱིས་ད་ཀློག་ཡ་དང་དེ་འདྲའི་འབད་བརྩོན་བྱེད་དུས་ཙམ་པ་ལ་ཨ་ནི་ད་ང་རང་གི་ག་ལབ་དགོས་རེད། ད་ཚོར་བ་ཅིག་སླེབས་སོང་། ད་ཁོར་ཡུག་གི་ད་ལྟ་དཀའ་ངལ་དེ་བོད་ནང་ལོགས་ལ་དཔེ་ཤུགས་ཆེན་པོ་ཛ་དྲག་ཆགས་བསྡད་ཀྱི་འདུག་ལབ་ཤག་ར། ད་དེ་འདྲའི་མང་པོ་ཅིག་བྱེད་བསྡད་དུས་ཙམ་པ་ལ་ཨ་ནི་ང་རང་གི་ད་དབྱིངས་དེ་འདུག་བྱས་ནས་ད་ལྟ་ད་འདུག་བྱས་ནས་སླེབས་སོང་ལབ་ཡིན་ནོ། ལགས་སོ། ཀུན་བཟང་སྒྲོལ་མ་ལགས། ད་ལྟ་གོང་ལ་ཡང་དོན་གྲུབ་དབང་མོ་ལགས་ཀྱིས་དེ་འདྲ་ཞིག་གསུངས་སོང་། སོ་སོ་ཆུང་དུས་ནས་དཔེར་ན་ཚན་རིག་གི་སློབ་ཚན་དེ་ལ་དབྱིངས་ཡོད། ཁ་ཤས་ཅིག་གང་རང་རེད་འདུག་སོ་སོ་ཉམས་ཞིབ་བྱེད་པའི་དཔེར་ན་རྒྱུ་མཚན་གཙོ་བོ་དེ་སོ་སོ་ཆུང་དུས་ནས་སློབ་ཚན་ཅིག་ལ་དབྱིངས་ཞུགས། འདི་སྒང་སོ་སོས་དཔེར་ན་ཅིག་མུ་མཐུད་སློབ་སྦྱོང་བྱེད་དགོས་ལབ་ཀྱི་དཔེར་ན་ཀུན་སློང་དང་བསམ་པ་དེ་ཡོང་གི་འདུག་བ། ཁྱེད་རང་ལ་དཔེར་ན་ཉམས་ཞིབ་པ་ཅིག་བྱེད་ཡ་གི་འདུན་པ་རེད། དེའི་ཐོག་མའི་དཔེར་ན་བསམ་བློ་བྱུང་སྟངས་དེ་ག་འདྲ་ཡིན་ན། ང་འདྲ་བོ་ཡིན་ན་ད་དེ་སྤྱིར་བཏང་ང་ཚོའི་འཛིན་གྲྭ་དང་པོ་ནས་ད་12་བར་དུ་ལ་ཡིག་རྨོངས་ཟེར་ཡ་གཅིག་པོ་རེད་ད། ཨ་ནི་འཛིན་གྲྭ་ད་ཝཱ་ར་ཎ་སི་འགྲོ་དུས་ནི་ཤཱསྟྲི་དང་ཨ་ཅཱ་རི་དང་དེ་ཚོ་ཚང་མ་ཐོན་ཡོང་དུས་ད་དེ་ཚོ་ཚང་མ་སློབ་སྦྱོང་བྱེད་ཀྱི་རྨང་གཞི་གི་སློབ་སྦྱོང་རེད་དོ། ཨ་ནི་དེ་ནས་ཡང་འབུམ་རམས་པ་བྱེད་ཡ་དེ་ང་ད་ཆུང་ཆུང་ནས་མ་རེད། ང་སྤྱིར་བཏང་ནང་ཆོས་སྦྱང་ཡ་དེ་2008་ནས་འགོ་བཙུགས་ར། ཨ་ནི་ང་ག་དུས་ཡིན་ན་རྣམ་ཤེས་དང་ཀླད་པ་དང་སེམས་ཁམས་དང་སེམས་ཀྱི་རྣམ་གཞག་དང་དེ་ཚོའི་སྐོར་ལ་ནང་ཆོས་སྦྱངས་པའི་བརྒྱུད་རིམ་ནང་ལ་དེ་ཚོ་ང་དཔེ་ནམ་རྒྱུན་ནས་དོགས་པ་ལངས་བསྡད་ཡ་དང་རྒན་ལགས་དེ་ཚོ་གི་ནམ་རྒྱུན་སྐད་ཆ་དྲིས་བསྡད་ཡ་དཔེ་ཆ་ཀློག་བསྡད་ཡ་དེབ་ཀློག་བསྡད་ཡ་མང་ཆེ་དེ་ཚོའི་སྐོར་ལ་རེད། དེ་ཡིན་དུས་ནི་ང་ཚོ་གི་གཞི་རིམ་གྱི་ད་ལྟ་ང་ཚོའི་ཨ་ཅཱ་རི་དང་ཤཱསྟྲི་དེ་ཚོ་ནང་ལ་དམིགས་བསལ་གྱི་སློབ་ཚན་གཅིག་སྒང་ལ་ཤུགས་རྒྱག་ན་རྒྱག་ཡ་གི་དུས་ཚོད་ཡོད་མ་རེད། དེ་ཡིན་དུས་ནི་འབུམ་རམས་པ་བྱས་དུས་ཙམ་པ་དམིགས་བསལ་གྱི་ངས་ད་ལྟ་ཨ་ནི་སེམས་ཀྱི་སྐོར་ལ་ནང་པ་དང་ནང་ཆོས་ཀྱི་ནང་ནས་འདོད་ཚུལ་དང་ཨ་ནི་བོན་པོ་གི་ནང་ནས་སེམས་ཀྱི་སྐོར་ལ་འདོད་ཚུལ་དེ་ཡོང་ཡ་དེ་གདམ་ཡ་དེ་རྒྱུ་མཚན་དེ་འདྲ་རེད་ཅིག་ཨོ་ལགས་སོ། ཚེ་རིང་སྒྲོལ་མ་ལགས། ད་ངས་དྲི་བ་འདི་ཆགས་ཀྱི་འདུག་ད་ཁྱེད་རང་དཔེར་ན་འབུམ་རམས་པ་བྱེད་པའི་སྐབས་སུ་དཔེར་ན་སོ་སོའི་ད་སློབ་ཚན་ད་ཅིག་དམིགས་བསལ་བོད་བརྒྱུད་ནང་བསྟན་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་འདུག་བ། ད་འདིའི་སྐབས་སུ་དཔེར་ན་སོ་སོ་ཉམས་ཞིབ་བྱས་པའི་རྒྱུ་ད་ཅིག་མ་ཅིག་ཕྱི་བལྟས་ཅིག་བྱས་པ་ཡིན་ན། དེའི་སྐབས་སུ་གི་དཔེར་ན་ཁྱེད་རང་གིས་བྲིས་པའི་གི་ད་ཅིག་དཔྱད་རྩོམ་ཅིག་ཡོད་ར་འབུམ་རམས་པའི། དེ་དང་ད་ལྟ་ཡང་ཁྱེད་རང་གིས་ཉམས་ཞིབ་པ་བྱེད་བཞིན་པའི་སྐབས་ཀྱི་ད་ཅིག་གནས་ཚུལ་གསར་པ་མང་པོ་ཅིག་ཤེས་ཡོང་གི་རེད་བ། དེ་རང་ཉིད་དེ་དུས་ཁྱད་པར་རོ་ག་རེ་མཐོང་གི་འདུག་ད་ང་དང་པོ་སྲིད་བྱུས་ཉམས་ཞིབ་ཁང་འཛུལ་དུས་སྐབས་ལ་ངའི་ཉམས་ཞིབ་དེ་བོད་བརྒྱུད་ནང་བསྟན་ཡིན་པ་གཅིག་ལ་འདི་སྒང་ལ་ད་ག་ལབ་དགོས་རེད། བོད་ནང་ལོགས་ལ་ཉམས་ཞིབ་བྱེད་དགོས་དེ་ཚོ་ངས་ཞེ་དྲག་ཧ་གོ་མེད། དང་པོ་ང་འཛུལ་དུས་སྐབས་ལ། ཨ་ནི་དེ་ནས་འཛུལ་ཚར་བའི་རྗེས་ལ་ཨ་ལེ་ད་སྲིད་བྱུས་སྒང་ལ་བྱེད་ཡ་ཡིན་པ་འདི་ང་རྗེས་ལ་ཧ་གོ་སོང་། ཡིན་ནའི་ད་འདི་སྒང་ཤེས་ཡ་མང་པོ་རེ་ཞིག་འདུག་ཡིན་ད། ཨ་ནི་ང་འགྲོ་བཞིན་ན། བོད་ནང་ལོགས་ལ་ད་ཁོ་དེ་འདྲའི་ག་ལབ་དགོས་རེད། དཀའ་ངལ་ད་ཡོད་ད་ཡོད་རེད། དེ་ད་ཧ་གོ་གི་རེད། ནས་ཨེ་འདྲའི་དཀའ་ངལ་ཡོད་པ་འདི་ད་ང་དངོས་གནས་ཞེ་དྲག་ཧ་གོ་གི་མེད། ག་དུས་ལྟད་མོ་འདྲ་ཞིག་ལྟ་བ་ཡིན་ན། ཁྲ་སི་བི་སི་འདྲ་བོ་དང་གཅིག་ཡོད་བླ་མ་དེ་ཚོ་ཡིན་ནའི་ཨ་ནི་བེད་མཛད་པ་ཚོ་དཔེ་རྒྱས་པོ་ཡོད་པ་འདྲ་ཞིག་ཨེ་འདྲ་འདྲ་ཞིག་མཐོང་བསྡད་འདུག་ད་ག་དུས་ལྟད་མོ་འདྲ་ཞིག་ལྟ་དེ་ད་ག་རང་མཐོང་བསྡད་འདུག་ཨ་ལ། འོ་འདི་བྱས་དེ་ནས། ད་སྲིད་བྱུས་ཉམས་ཞིབ་ཁང་སླེབས་ཚར་རྗེས་ལ་འདི་ན་འདི་སྒང་ལ་ད་ང་ཚོ་འདི་སྒང་ལ་རང་ཉམས་ཞིབ་བྱེད་དགོས་རེད་བ། རྒྱ་ནག་གི་སྲིད་བྱུས་ག་འདྲ་སྤེལ་གྱི་འདུག་བོད་བརྒྱུད་ནང་བསྟན་སྒང་ལ། དེ་ཡིན་དུས་སྐབས་ལ་ཨ་ལས་འདི་སྔོན་ལ་ང་ཚོ་ཁྲ་སི་བི་སི་ང་ནམ་རྒྱུན་ང་ཚོ་ལྟ་བསྡད་དེ་ཨ་ལ་དངོས་གནས་བདེན་པ་རེད་མི་འདུག་བསམ་བསམ་བྱུང་ཡས་ཅོ། འོ་འདྲ་འདྲ་ཅིག་ད་ཚོར་སྣང་ཤུགས་ཆེན་པོ་སླེབས་སོང་བ། འདི་ཡིན་དུས་ད་འདི་ཧ་གོ་ཡས་མང་པོ་ཞིག་འདུག་རྒྱབ་ལ། ལགས་སོ། དོན་གྲུབ་དབང་མོ་ལགས། ད་ད་ལྟ་དཔེར་ན་ཁྱེད་རང་གིས་དཔེར་ན་ད་ཉམས་ཞིབ་བྱས་ཀྱི་ད་ཅིག་སློབ་ཚན་ད་ཐད་ཀར་བོད་ཀྱི་ཁུལ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བ། དེ་ནང་ལོགས་ནས་ཀྱང་དམིགས་བསལ་གཏེར་ཁ་དང་འབྲེལ་བ་ཆགས་ཀྱི་འདུག་ད་ཁྱེད་རང་གིས་ད་ལྟ་བར་དུ་ད་ཉམས་ཞིབ་བྱས་པའི་གི་ད་ཅིག་ག་ལབ་དགོས་རེད། ཉམས་ཞིབ་བྱས་པའི་གི་ད་ཅིག་དཔྱད་རྩོམ་བྲིས་ཡོད་རེད། ད་ནང་བཞིན་གྱི་ད་ཉམས་ཞིབ་བྱས་པའི་སྐབས་སུ་ད་ད་ལྟ་བོད་ཀྱི་ཁོར་ཡུག་གི་གནས་སྟངས་དེ་ཛ་དྲག་པོ་ཞེ་པོ་ཅིག་རེད། འཛམ་བུ་གླིང་ནང་ད་ཚང་མས་ཡོངས་གྲགས་སུ་བཀའ་མོལ་གནང་བསྡད་ཀྱི་ཡོད་རེད་བ། ཁྱེད་རང་ངོས་ནས་ད་ལྟ་བོད་ཀྱི་ཁོར་ཡུག་གི་གནས་སྟངས་དེ་ཛ་དྲག་ལོས་གཟིགས་ཡོད་ན། ད་ངས་ད་ལྟ་ཉེ་ཆར་རང་བོད་ཀྱི་ན་གཞོན་ཉམས་ཞིབ་པ་ཚོགས་འདུ་ཐེངས་བརྒྱད་པ་ཚོགས་ཡོད་ར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་ཡོད་རེད། དེའི་ནང་ལོགས་ལ་ད་ངས་གཏམ་བཤད་བྱས་ཡིན། དེ་དུས་སྐབས་སུ་ད་ངས་ཀྱི་ད་ལྟ་ཁོར་ཡུག་ནས་འདི་ག་ལ་ངས་ཡང་ད་འདི་བཤད་ཡོད་རེད། ག་ལབ་རེད། གོ་ལ་གི་འདི་བོད་ཀྱི་མཐོ་སྒང་གི་ཁོར་ཡུག་འདི་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད། ཨ་ནི་བོད་ནས་མར་ཆུ་བོ་ཆེན་པོ་རྒྱུག་གི་ཡོད་ར། འདི་ཚོ་གི་ཨ་ནི་བོད་དང་ག་རེ་འབྲེལ་བ་ཡོད་མེད་ལབ་ཤེས་ར། འདི་ངས་ད་ལབ་ཡ་འདི་ལ་ད་ག་ལབ་དགོས་ལབ་ན། ད་ལྟ་ད་ཉེ་ཆར་ད་ལྟ་ཁོང་ཚོ་གི་ད་UNEP ཡོད་ར། ཁོང་ཚོ་གི་ད་ལྟ་ཉེ་ཆར་སྙན་ཐོ་ཅིག་བཏོན་འདུག་ར། 2025་རེད་ཤག Scientific Assessment of the Third World Environment། ད་འདི་ཡ་First Comprehensive ར་Assessment of the Environmental Change in Third World ལབ་འདུག་ར། ད་ཁོང་ཚོ་གི་འདི་ནང་ལ་ང་ཚོ་གི་སྤྱིར་བཏང་གི་བོད་ནང་ལོགས་ད་ཛ་དྲག་ཆགས་ཡོད་རེད། མི་ཚང་མས་ཧ་གོ་བསྡད་ཡོད། ཡིན་ནའི་ད་ང་ཚོ་འདུག་བཤད་པ་ཙམ་གྱིས་འགྲིག་གི་མ་རེད། ད་འདི་ལ་ག་འདྲས་ཆགས་ཀྱི་ཡོད་མེད་འདི་ཚོ་ཚང་མ་ཅིག་ད་ཅིག་རིམ་པ་ཅིག་མར་དྲང་ང་ཡོད་ན་ཨ་ནི་མི་གིས་ཡང་ཧ་གོ་མཁན་དེ་གིས་ཡང་ཨོ་ད་འདི་དངོས་གནས་ཀྱི་ཛ་དྲག་རེད་འདུག་ལབ་ཡ་ཅིག་ཡོད་ར། ད་ཡིན་དེ་འདྲས་ཀྱི་སྙན་ཐོ་འདྲ་ཅིག་ཁྱོད་ཚོ་གིས་ལྟ་ཡ་བྱུང་ན་འདི་ནང་ལོགས་ལ་ཁོང་ཚོ་གིས་ཚན་རིག་དང་ད་རྒྱུ་མཚན་མང་པོ་དཔེ་དྲངས་འདུག་ར། བོད་ནང་ལོགས་ལ་ཚ་དྲོད་ཤུགས་ཆེ་རུ་འགྲོ་གི་རེད། ཡིན་ནའི་ཚ་དྲོད་ཤུགས་ཆེ་རུ་ག་ཚོད་འགྲོ་གི་ཡོད་མེད་ལབ་ཡ་ཤེས་ར། དེ་སྔོན་སྔོན་མ་ནས་དཔེ་བཞག་ན་ ལོ་8་ག་དུས་ག་ཚོད་ཚ་དྲོད་ཕྱིན་གྱི་ཡོད་མེད། སྤྱི་ལོ་1990་ག་ཚོད་ཚ་དྲོད་ག་ཚོད་ཕྱིན་གྱི་ཡོད་མེད་ལབ་ཤག་ད་ད་ལྟ་2020་22་འདི་གམ་གྱི་ལོ་10་རིང་ག་ལ་དུས་རབས་10་རིང་ག་ལ་ཚ་དྲོད་ཤུགས་ཆེ་རུ་ག་ཚོད་འགྲོ་གི་ཡོད་མེད་ལབ་ཡ་བྱས། བོད་ནང་ལོགས་ལ་འཁྱགས་རོམ་ག་ཚོད་མང་པོ་བཞུར་གྱི་ཡོད་མེད། བོད་ཀྱི་ཁོང་ཚོ་གི་ད་ས་བཀྲ་སྟོན་བྱས་འདི་ནང་ལོགས་ལ་འཁྱགས་རོམ་ག་ཚོད་བཞུར་ཚར་ཡོད་མེད་བྱས། རྗེས་མ་མ་འོངས་པ་ད་འདོད་ནི་ཁོར་ཡུག་ལ་སྲུང་སྐྱོབ་མ་བྱེད་པ་ཡིན་ན་འཁྱགས་རོམ་ག་ཚོད་མང་བ་བཞུར་གྱི་ཡོད་མེད་ལབ་ཡ་ཤོད་ར། ད་འདི་ཚོ་གི་ད་ཁོང་ཚོ་གི་འདི་ནང་ལོགས་ལ་དཔེ་ད་རྒྱུ་མཚན་ན་མ་ཟད་ད་ང་ཚོ་ཨིན་ཇི་གི་ཞུ་ཐུབ་ས་ར། ད་ཨེ་ཝི་ཌེན་སི་འདི་ར་འདི་ཚོ་དཔེ་ཡག་པོ་ཁོང་ཚོ་གི་ད་འདི་བྱས་ཤག་འདི་ནང་ལོགས་ལ་གསལ་འདུག་ར། ད་འདི་འདྲ་ཅིག་ད་སོ་སོ་གི་ཧ་གོ་དུས་ཙམ་པ་ལ་ད་འདི་སོ་སོ་ཧ་གོ་ལི་དོ། ད་འདི་ག་གི་ད་བོད་ནང་ལོགས་ལ་ཁོར་ཡུག་གི་གནས་སྟངས་ད་ཛ་དྲག་ཆགས་བསྡད་ཀྱི་འདུག་ལབ་ཤོད་ར། ད་ང་ཚོ་གི་ད་ཆུ་འགྲོ་ན་བོད་ནས་སླེབས་ཀྱི་ཡོད་རེད། ཨ་ནི་བོད་གཅིག་པོ་མ་རེད། ཤར་མོ་ལུང་པ་བ་མང་པོ་ཅིག་ལ་རྒྱུག་སླེབས་ཀྱི་ཡོད་རེད་ར། ཨ་ནི་ད་ལུང་པ་ཚང་མ་གི་མཉམ་རུབ་བྱས་ནས་ད་འདི་ལ་གདོང་ལེན་ག་འདྲས་བྱེད་དགོས་མེད། ད་གདོང་ལེན་བྱས་གཅིག་པོ་མ་རེད། གདོང་ལེན་བྱས་དེ་དུས་ཚོད་ད་སླེབས་ཚར་ཤག་ལབ་ཤོད་ར། གདོང་ལེན་ད་ལྟ་མ་བྱེད་པ་ཡིན་ན་མ་འོངས་པ་དཀའ་ངལ་ཤུགས་ཆེན་པོ་ཆགས་ཀྱི་རེད་ལབ་ར། འདུག་སེ་ལགས། ལགས། ཀུན་བཟང་སྒྲོལ་མ་ལགས། ད་ཅི་གོང་ལ་ཁྱེད་རང་ག་འདྲ་ཞིག་གསུངས་སོང་། ཁྱེད་རང་2008་ནས་ད་ནང་ཆོས་ལ་དཔེར་ན་སློབ་སྦྱོང་བྱས་ཏེ་འགོ་བཙུགས་ཡིན་ཟེར་བ། ད་ཁྱེད་རང་དཔེར་ན་ད་ཅི་ག་ལབ་དགོས་རེད། ད་ལྟ་འབུམ་རམས་པའི་སློབ་སྦྱོང་བྱས་ཡོད་ར། ད་གཙོ་བོ་འདི་ཆགས་ཡོད་ད་སེམས་དང་སེམས་བྱུང་སྐོར་ཆགས་བསྡད་ཀྱི་འདུག་བ། ད་འདི་ཡང་ཅིག་ག་ལབ་དགོས་རེད། ནང་ཆོས་ནང་ལ་ཡང་གཏིང་ཟབ་པའི་གི་ད་ཅིག་སློབ་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཁྱེད་རང་གིས་ད་ལྟ་སློབ་སྦྱོང་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡང་ད་ང་ཚོ་དཔེར་ན་གཞོན་སྐྱེས་ཚོ་ལ་ཡང་ཅིག་གོ་ཚོད་ཡ་སྟབས་བདེ་བོ་གི་ཆེད་དུ་སེམས་དང་སེམས་བྱུང་ཟེར་དུས་ཙམ་པ་ག་འདྲས་ཅིག་ལ་གོ་དགོས་ཀྱི་ཡོད་རེད། འདི་གསུངས་ར། སྤྱིར་བཏང་ནི་ད་ངས་ད་ལྟ་འབུམ་རམས་པ་གི་སློབ་སྦྱོང་བྱས་དེ་ཞིབ་བསྡུར་གྱི་སློབ་སྦྱོང་རེད། དཔེ་ཆ་གཉིས་དཔེ་ཁྲིད་བྱེད་དགོས་ར། ད་ལྟ་བོན་པོ་གི་ནང་ལོགས་ལ་སྲིད་པའི་མཛོད་ཕུགས་ཀྱི་ནང་གི་སེམས་དང་སེམས་བྱུང་དང་མངོན་པ་ཀུན་བཏུས་ཀྱི་ནང་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་མངོན་པ་ཀུན་བཏུས་ཀྱི་ནང་གི་དེ་སེམས་དང་སེམས་བྱུང་གི་སྐོར་ལ་ཞིབ་བསྡུར་བྱས་རེད། ཨ་ནི་ཁ་ཐུག་མ་འདུག་སེ་ཅིག་ལ་ང་ཚོ་གི་མི་གཅིག་ལ་ངོ་སྤྲོད་བྱེད་དགོས་ན་ཁག་པོ་རེད། ཡིན་ན་སེམས་དང་སེམས་བྱུང་ལབ་ཡས་དེ་ང་ཚོ་གི་བསམ་བློ་བཏང་སྟངས་ཀྱི་རིམ་པ་འདྲ་བོ་ཅིག་རེད། བསམ་བློ་བཏང་སྟངས་ཀྱི་རིམ་པ་འདིའི་སྒོ་ནས་ནི་ང་ཚོ་གི་དཔེར་ན་ང་ཚོ་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ཨ་ནི་གཉེན་པོ་ག་རེ་བསྟེན་དགོས་རེད། ཨ་ནི་དཔེར་ན་ང་ཚོ་ཨ་ནི་ང་རྒྱལ་ལངས་ཡོང་དུས་ཡང་གཉེན་པོ་ག་རེ་བསྟེན་དགོས་རེད་ལབ་དེ་ང་ཚོ་གི་བསམ་བློ་གི་རིམ་པ་འདྲ་བོ་ཅིག་རེད། ཁ་ཐུག་ངོ་སྤྲོད་བྱས་ད་ཨ་ནི་ཁག་པོ་ཡོད་རེད། ཡིན་ན་ཡང་འདི་ག་རེ་ལབ་ན་སེམས་དང་སེམས་བྱུང་ལབ་ཡ་དེ་ནི་དེང་རབས་ཀྱི་ཨ་ནི་གསོ་བ་རིག་པའི་ནང་ལོགས་ནས་གལ་ཆེན་པོ་གཅིག་རེད། ཁ་སང་ང་ཚོས་འདིའི་ཚོགས་འདུ་ལ་ལབ་པ་ནང་བཞིན་ད་ག་ནང་བཞིན་ཨ་ནི་སེམས་ཁམས་རིག་པའི་གི་ནང་ནས་གལ་ཆེན་པོ་གཅིག་རེད། ཚན་རིག་གི་ནང་ལོགས་ནས་དེང་སང་ཨ་ནི་གལ་ཆེན་པོ་གཅིག་ཡིན་དུས་ཙམ་པ་ཕྱོགས་ཡོངས་ནས་ཨ་ནི་ལྟ་དུས་ཙམ་པ་འདི་ཨ་ནི་ད་དུས་རབས་21་པའི་ནང་ལ་མི་ལ་དགོས་མཁོ་ཡོད་ཡ་གི་ཨ་ནི་བརྗོད་གཞི་གཅིག་རེད་ཤག་འོ་འདུག་སེ་རེད། ལགས་སོ། ད་ད་ལྟ་ངས་རྣམ་པ་གསུམ་ཀ་ལ་འདི་ཞིག་ཡིན། ད་ལྟ་ད་དེ་རིང་གླེང་མོལ་བྱས་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། ད་ཅིག་འབྱུང་འགྱུར་ཡང་བོད་རིགས་གཞོན་སྐྱེས་མང་པོ་ཅིག་དཔེར་ན་ད་ཉམས་ཞིབ་བྱེད་ཡ་དང་ཡང་འབུམ་རམས་པའི་སློབ་སྦྱོང་བྱེད་ཡ་འདུན་པ་ཡོད་མཁན་མང་པོ་ཡོད་རེད། ཁོ་རང་ཚོ་ལ་ལམ་སྟོན་དང་དེ་འདྲ་ཡོང་ཡ་ཆེད་དུ་ཡིན་དུས་ཙམ་པ་ལ་ད་ངས་དྲི་བ་འདི་ཆགས་ཀྱི་འདུག་ད་རྣམ་པ་ཚོ་དཔེར་ན་ཅིག་ཉམས་ཞིབ་བྱེད་པའི་སྐབས་སུ་དཔེར་ན་གདོང་ལེན་བྱེད་དགོས་ཡ་རེད། ད་ནང་བཞིན་གྱི་ཡང་ཉམས་ཞིབ་པ་གཅིག་ལ་དཔེར་ན་ངེས་པར་དུ་དཔེར་ན་ད་ཅིག་དགོས་ཡ་གི་དཔེར་ན་ཅིག་དགོས་མཁོ་རིགས་ཡོད་ར། དགོས་མཁོ། ད་དཔེར་ན་དེབ་ཡིན་པ་ཡིན་ནའི་རེད། ཉམས་ཞིབ་བྱེད་སྟངས་ཀྱི་དཔེར་ན་ཅིག་སློབ་ཚན་ཚོ་དཔེར་ན་ཅིག་ཁོར་ཡུག་བསྐྲུན་ཡ་ཡིན་པ་ཡིན་ནའི་རེད། དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ར། ད་དེ་ཚོའི་གི་ཆ་ནས་ཡང་འདང་ངེས་ཞན་པ་ཅིག་ཡོང་གི་ཡོད་མེད་རེད་བ། རྣམ་པ་ཚོ་ལ་ཡང་ཅིག་ཁ་ལོ་ཉམས་ཞིབ་བྱེད་པའི་སྐབས་སུ་ད་ཅིག་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་ག་རེ་བྱུང་ཡོད་མེད་སྒང་ལ་དེ་ཅིག་ཡིན་རེད་བ། ཨ་ནི་དེ་ཚེ་སྒྲོལ་མ་ལགས་ཐོག་མར་གསུང་རོགས་བྱེད་ད་ར། ཉམས་ཞིབ་ད་ང་ཚོ་བཙན་བྱོལ་འགྲོ་ཡིན་ན་ད་ཉམས་ཞིབ་པ་འདི་དགོས་ཡ་འདི་ད་གལ་ཆེན་པོ་འགྲོ་མཐོང་གི་འདུག་ལ། ཉམས་ཞིབ་པ་ད་ག་སོ་མེད་པ་ཅིག་ཉམས་ཞིབ་ད་ཚད་ལྡན་ཅིག་ཚད་ལྡན་ཅིག་ག་འདྲས་བསྐྲུན་དགོས་རེད། འདི་ཚོ་ད་འདི་ཚོ་ལ་ཡང་ག་འདྲས་ཡ་གསོ་སྦྱོང་འདི་ཚོ་ག་འདྲས་བྱེད་དགོས་མེད། འོ་ད་འདི་ཚོ་བྱེད་ཡ་འདི་ཚོ་གལ་ཆེན་པོ་མཐོང་གི་འདུག་ལ། ད་ཉམས་ཞིབ་ལབ་ན་ད་སྡེ་ཚན་མང་པོ་ཡོད་རེད་བ། ད་སྨན་ཡིན་ན་རེད། ད་ཁ་ལོ་དཔལ་འབྱོར་རིག་པ་ད་འདྲ་མི་འདྲ་མང་པོ་ཡོད་རེད་བ། བྱེད་དགོས་ས་ད་མང་པོ་ཡོད་རེད། ད་ཡིན་ནའི་ཚད་ལྡན་ཅིག་བསྐྲུན་དགོས་དེ་ད་གལ་ཆེན་པོ་ཞིག་མཐོང་གི་འདུག་ལ། ཨ་ནི་དེ་ཚད་ལྡན་ཅིག་བསྐྲུན་ཡས་ལ་ད་ང་ཚོ་མི་དང་རྒྱུ་གཉིས་ཀ་གི་ནུས་པ་དེ་མཉམ་རུབ་བྱས་ནས་སྤུངས་བྱས་ཨ་ནི་ང་ཚོ་ཚད་ལྡན་ཅིག་ཡོང་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་ཁ་ཤས་ལ་ད་ཉམས་ཞིབ་བྱེད་ཡ་ལ། ཉམས་ཞིབ་ལབ་མཁན་དེ་ཉི་མ་ཁ་ཤས་དང་ཟླ་བ་ཁ་ཤས་འདི་ནང་ལོགས་འགྲུབ་འགྲོ་གི་འདི་ཡོད་རེད་དྲན་གྱི་མི་འདུག་ལ། ད་འདི་ལ་ལོ་ལོ་ནས་ལོ་ཉམས་ཞིབ་བྱེད་འདི་ག་དཀའ་ལས་བརྒྱབ། ཨ་ནི་གྲུབ་འབྲས་ཡག་པོ་ཞིག་ཐོན་ཐུབ་རེད་དྲན་འདུག་ད་འདི་བྱེད་ཡ་ལ་ལོ་ནས་ལོ་འདི་བྱེད་ཡ་ལ་བརྒྱབ་ནས་ད་ཉམས་ཞིབ་བྱེད་མཁན་ལ་བརྒྱབ་ནས་རོགས་དངུལ་གྱི་རྒྱབ་སྐྱོར་དེ་ཚོ་དགོས་ཡ་ད་ཧ་ཅང་གལ་ཆེན་པོ་རེད་དྲན་གྱི་འདུག་འོ་འདི་བྱས་དེ་ནས་འདི་ནང་ལོགས་ལ་ཨ་ནི་ཟབ་སྦྱོང་སྤྲད་ཡ་ཡིན་ན་རེད། ད་ཟབ་སྦྱོང་ནང་ལོགས་ལ་དམིགས་བསལ་གྱི་ཟབ་སྦྱོང་ག་རེ་སྤྲད་དགོས་འདུག་ཁོང་ཚོ་ལ། ཉམས་ཞིབ་པ་ཚོ་ལ། ད་མང་ཆེ་མཐོ་སློབ་ནས་ཡར་ཐོན་ཡོང་དུས་སྐབས་ལ་ད་ང་ཚོ་འགྲོ་རེད་བ། གསར་པ་གསར་པ་མཐོ་སློབ་ནས་ཡར་ཐོན་ཡོང་དུས་སྐབས་ལ་ཨ་ནི་ཉམས་མྱོང་ལབ་དགོས་རེད། ད་ ཞེ་དྲག་ཡོད་མ་རེད་བ། འདི་ཡིན་དུས་ག་ལ་ད་ཟབ་སྦྱོང་དམིགས་བསལ་གྱི་ཉམས་ཞིབ་པ་འདི་ཚོ་རང་ཆེད་དུ་ཟབ་སྦྱོང་སྤྲད་ཐུབ་ཡས་དང་ཟབ་སྦྱོང་ནང་ལོགས་ལ་མཁས་པ་འདི་ཚོ་སྐད་ཐོན་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ཡོད་རེད་བ། མཁས་པ་ཡོད་རེད། ཨ་ནི་འདི་ཚོ་ལ་འདི་ཚོ་གདན་འདྲེན་ཞུ། འདི་ཚོ་གི་ག་ལབ་དགོས་རེད། ལམ་སྟོན་བ་ལ་དེ་འདྲ་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་རེད་དྲན་གྱི་འདུག་ལགས་སོ་ལགས་སོ། ལགས། ཚེ་རིང་སྒྲོལ་མ་ལགས་ད་ལྟ་གོང་ལ་ཚེ་རིང་སྒྲོལ་མ་ལགས་ཀྱིས་དེ་འདྲ་ཞིག་གསུངས་སོང་། དཔེར་ན་ཅིག་ཉམས་ཞིབ་པ་ཅིག་བྱེད་པའི་སྐབས་སུ་ད་གལ་ཆེ་ཤོས་དེ་དཔེར་ན་དུས་ཚོད་བཏང་དགོས་དེ། ཉམས་ཞིབ་པ་ཟེར་དུས་ཙམ་པ་ཟླ་བ་གཅིག་ནང་གྲུབ་འབྲས་ཐོན་ཡ་ཡོད་མ་རེད། དཔེར་ན་ལོ་ནས་ལོ་འགོར་སྲིད་ཀྱི་རེད། ད་འདི་ཡིན་རྡོག་རྡོག་འདི་དཔེར་ན་ཅིག་ག་ལབ་དགོས་རེད། ད་ངང་རྒྱུད་རིང་པོ་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ཁྱེད་རང་དཔེར་ན་ཉམས་ཞིབ་པ་ད་ལྟ་གནང་མུས་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ངོས་ནས་དཔེར་ན་ད་ལྟའི་ཆ་ལ་གདོང་ལེན་གནང་དགོས་ཀྱི་གནས་སྟངས་རོ་ག་རེ་གཟིགས་ཡོད་ན། སྤྱིར་བཏང་གི་ད་ལྟ་ཚེ་རིང་སྒྲོལ་མ་ལགས་ཞུ་དེ་བདེན་པ་ད་རེད་རོ། ང་ཚོ་གི་ད་ལྟ་ཉམས་ཞིབ་ད་ཚད་ལྡན་ཅིག་ལབ་ཀྱི་འདུག་ཚད་ལྡན་ཅིག་ཆགས་ཡ་ལ་དུས་ཚོད་དེ་དགོས་ཡ་གལ་ཆེན་པོ་རེད་ཤག་ག་ཅི་ལབ་ན་ང་ཚོ་ཉམས་ཞིབ་པ་གཅིག་གིས་བྱེད་པ་དང་ཉམས་ཞིབ་པ་མང་པོ་ཅིག་གིས་མཉམ་དུ་བྱེད་པ་དེ་གཉིས་ལ་ཁྱད་པར་ཏོག་ཙམ་ཡོང་གི་འདུག་ཨ་ནི་ད་ལྟ་ང་ཚོ་གི་ད་ལྟ་ཁོང་ཚོ་གི་ད་ལྟ་United Nation གི་UNEP དང་UNDP ཁོང་ཚོ་གི་སྙན་ཐོ་བཏོན་རྒྱུ་འགྲོ་ན་ཁོང་ཚོ་གི་ཚོགས་པ་ཁག་མང་པོ་ཅིག་ནས་མཉམ་དུ་ད་ཨིན་ཇི་ཚིག་ཞུ་ཐུབ་ས་ར་collaboration བྱེད་རྒྱུ་འདུག་ཉམས་ཞིབ་པ་མང་པོ་ཅིག་མཉམ་དུ་ལས་ཀ་བྱེད་བྱས་ཨ་ནི་སྙན་ཐོ་ཚད་ལྡན་ཅིག་བཏོན་རྒྱུ་དེ་འདྲ་རེད་འདུག་ར། ད་འདུག་བྱས་བྱས་ཨ་ནི་དུས་ཚོད་དེ་ཏོག་ཙམ་ད་ཁྱད་པར་བཟོ་གི་འདུག་བསམ་གྱི་འདུག་ར། དུས་ཚོད་མང་ང་ཡོད་པ་ཡིན་ན་ཨ་ནི་ཉམས་ཞིབ་བྱེད་ཡས་ཀྱི་གཅིག་དེ་མཐོང་གི་འདུག་གཉིས་ནས་གཅིག་དེ་ག་རེ་མཐོང་ན་ང་ཚོ་ཡི་ད་གདོང་ལེན་བྱེད་དུས་ཙམ་པ་སྤྱིར་བཏང་གི་ང་རང་འགྲོ་ནས་ཁོར་ཡུག་ལས་ཀ་བྱེད་དགོས་ར། ངེད་ཀྱི་སྤྱིར་བཏང་གི་ཌ་ཊ་ལས་དེ་ཚོ་ད་ང་རང་ལ་རག་གི་འདུག་ར། ད་ད་ལྟ་ང་ཚོ་སྲིད་བྱུས་དང་འབྲེལ་བའི་ཉམས་ཞིབ་གནང་དགོས་ར། སྲིད་བྱུས་གཅིག་པོ་མ་རེད། སྲིད་བྱུས་དང་ཁོར་ཡུག་མཉམ་དུ་འབྲེལ་བའི་ཉམས་ཞིབ་གནང་དུས་ཙམ་པ་ལ་ཌ་ཊ་དེ་ཚོ་ད་ད་ལྟ་རྒྱ་ནག་གི་ཁོ་རང་ཚོ་གི་དྲ་རྒྱ་ཡོད་རེད། དེ་ཚོ་ནང་ལོགས་ལ་ཨ་ནི་ཌ་ཊ་དེ་ཚོ་ཁོང་ཚོ་གི་རག་གི་འདུག་ར། ཡིན་ནའི་ད་འདི་ག་ལ་སྤྱི་ཚོགས་ལ་ག་རེ་གནོད་སྐྱེལ་གྱི་ཡོད་རེད་ཤག་བོད་པ་མི་ལ་ཐད་ཀར་ག་རེ་དཀའ་ངལ་འཕྲད་ཀྱི་ཡོད་མེད་ད་དེ་ཚོ་ཁོང་ཚོ་གི་ཁོ་རང་ཚོ་འདི་ན་བྲིས་མ་རེད། ད་འདི་བྱེད་དུས་ཙམ་པ་ལ་འདི་ཚོ་ཏོག་ཙམ་ད་ང་ཚོ་གི་ཧ་གོ་གི་རེད། བོད་པ་མི་འདི་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་འདི་ཚོ་གནོད་སྐྱོན་ག་རེ་བྱུང་གི་ཡོད་མེད་འདི་ཚོ་ད་ཨེ་བི་ཌེན་སི་རག་ཡ་ལ་ཏོག་ཙམ་ང་ཁག་པོ་རུ་མཐོང་གི་འདུག་ར། འོ་དེ་གཅིག་རེད་ཤག་ཨ་ནི་གསུམ་པ་དེ་ལ་ག་རེ་མཐོང་གི་འདུག་ན། ང་ཚོ་གི་ད་ཁུངས་བཞག་ས་དེ་གལ་ཆེན་པོ་མཐོང་གི་འདུག་དཔེ་བཞག་ན་ད་ལྟའི་ཆ་ལ་ད་ལྟ་གི་ཉམས་ཞིབ་པ་ཡིན་ན་ད་ལྟ་གི་ད་དེབ་བྲིས་རྒྱུ་དང་འདི་ཚོ་ལྟ་གནང་གི་རེད་བ་ལ། ཡིན་ནའི་ད་སྔོན་མ་གནའ་བོ་བོད་མིའི་རྩོམ་པ་པོ་མང་པོ་ཡོད་རེད། ཁོང་ཚོ་གིས་ག་རེ་བྲིས་བཞག་ལབ་ཞུ་ར། འདི་ར་གཉིས་བར་ལ་ཕར་ཚུར་ལ་ཅིག་བསྡུར་ཡ་ཞུ་ར། ཁོང་ཚོ་གིས་ག་རེ་བཤད་ཀྱི་ཡོད་མེད། ད་ལྟ་ག་རེ་བྱུང་གི་ཡོད་མེད་ར། འདི་ར་གཉིས་བར་ལ་འགལ་ཟླ་འདུག་མི་འདུག་ལྟ་ཡ་ཞུ་ར། འདི་ཚོ་ཨ་ནི་ཅིག་ག་ལབ་ད་གལ་ཆེན་པོ་རུ་མཐོང་བསྡད་འདུག་ལགས་སོ། ཀུན་བཟང་སྒྲོལ་མ་ལགས། ད་ལྟ་ཁོང་རྣམ་པ་གཉིས་ཀྱིས་དེ་འདྲ་གསུངས་སོང་། ད་གཅིག་ནས་དཔེར་ན་ཅིག་ངང་རྒྱུད་རིང་པོ་དགོས་ཡ་བྱས། གཅིག་ནས་ཡང་དུས་ཚོད་འདི་དཔེར་ན་མང་པོ་དགོས་ཡ་བྱས་རེད་བ། ད་ཀུན་བཟང་སྒྲོལ་མ་ལགས་ལྟ་བུ་ཆ་མཚོན་པ་ཡིན་ན། ད་དཔེར་ན་ཅིག་གཞི་རིམ་གྱི་སློབ་སྦྱོང་རེད། ད་དཔེར་ན་མཐོ་སློབ་དེ་སྔོན་དཔེར་ན་ཝཱ་ར་ཎ་སི་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཕར་ཅིག་ཡང་བརྗེ་པོ་ཞིག་བརྒྱབ་བྱས་ད་རྒྱ་གར་གྱི་གཙུག་ལག་སློབ་ཆེན་ཅིག་ནང་ཕར་འབུམ་རམས་པའི་སློབ་སྦྱོང་གནང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་འདྲས་དཔེར་ན་ད་མང་པོ་ཡོང་གི་ཡོད་རེད། བོད་པའི་སྤྱི་ཚོགས་ནང་རེད་བ། ཨ་ནི་ཁྱེད་རང་འདི་སྐབས་སུ་དཔེར་ན་ཡང་ཅིག་གདོང་ལེན་བྱེད་དགོས་ཡ་གི་དམིགས་བསལ་གནས་སྟངས་འདྲ་ག་རེ་བྱུང་ཡོད་ན། རེད་རེད། ང་ཡིན་ན་ད་2005་ནས་རྒྱ་གར་ལོགས་ལ་སླེབས་ནས་ཨ་ནི་2020་བར་དུ་བོད་པ་གི་སྤྱི་ཚོགས་ཅིག་ནང་ལ་བསྡད་ར། ཨ་ནི་བོད་པའི་གི་སྤྱི་ཚོགས་ད་སློབ་གྲྭ་ལ་བསྡད་ནས་སྦྱང་ཡ་དེ་ཚང་མ་ནང་ཆོས་སྦྱང་རེད། ཨ་ནི་2020་ནས་ཕྱིན་ནས་ཨ་ནི་འབུམ་རམས་པ་འགོ་བཙུགས་དུས་ཨ་ནི་ང་ད་ལྟ་རྒྱ་གར་གི་མཐོ་སློབ་ལ་ཕར་འགྲོ་རེད། ད་གདོང་ལེན་འདྲ་བོ་བྱེད་དགོས་ཡ་གཙོ་བོ་དེ་ལབ་ན་ག་རེ་ལབ་ན། དང་པོ་དེ་ལ་ད་ལྟ་ང་ད་ལྟ་Banaras Hindu University འདྲ་བོ་ན་དཔེ་མཛོད་ནང་ལ་འགྲོ་དུས་ནི་ཧ་ལས་ས་ང་། དཔེ་རྒྱ་གར་གྱི་སྤུ་གུ་གི་སློབ་སྦྱོང་བྱེད་སྟངས་ལ་དཔེ་ཧ་ལས། ཨ་ནི་ང་ཚོ་ད་ལྟ་འབུམ་རམས་པ་དེ་ཚོ་བསྡད་ས་གི་ཁང་པ་ཡོད་ར། འབུམ་རམས་པ་དེ་ཚོ་བསྡད་ས་གི་ཁང་པ་འཚང་ཁ་ཡོད་ར། དཔེ་བསྡད་ས་རག་གི་མི་འདུག་ང་ཚོ། ཨ་ནི་བོད་པའི་གི་ང་ཚོ་གི་དཔེ་མཛོད་ཁང་འདྲ་བོ་ཅིག་འདུག་ན་སྟོང་པ་ར། སྟོང་པ་ཡིན་པ་མ་ཟད་ཨ་ནི་ཉམས་ཞིབ་པ་འདྲ་བོ་ཡོད་མ་རེད། ད་ག་ནང་བཞིན་ཡ་མཚན་སོང་། དེ་ནི་ང་བསྡད་ས་གི་ད་ལྟ་སྡོད་ཁང་ཡོད་ར། བུད་མེད་ཀྱི་སྡོད་ཁང་ལ་ང་ཚོ་བུད་མེད་240་ཙམ་རེད། ཚང་མ་འབུམ་རམས་པ་རྐྱང་རྐྱང་རེད་འདུག་ཨ་ནི་བོད་པ་ང་གཅིག་པོ་རེད་འདུག་དེ་ནང་ལ། ང་ཚོ་འདི་འདྲས། ང་ཧ་ལས། ཁོང་ཚོ་འདི་འདྲས་ཀྱི་ཅིག་ཁོར་ཡུག་མ་འདྲ་ལ་བསྡད་དུས་ཧ་ལས་དུས་ནི། ཁ་ལག་གི་སྒང་ནས་ཡིན་ན་རེད། སྐད་ཆ་བཤད་སྟངས་ཡིན་ན་ཚང་མ་དཔེ། ང་ཚོ་གི་ད་དཔེ་ལུང་པ་གཞན་དག་ཅིག་གི་སླེབས་རྒྱུ་འདྲ་བོ་ཚོར་སྣང་འདུག་ཡིན་ན་ཡང་ང་སྤོབས་པ་འདུག་ག་ཅི་ལབ་ན། ང་ཚོའི་གི་འདི་ད་ལྟ་ང་གི་ད་ལྟ་ལྟ་གྲུབ་ཀྱི་སྡེ་ཚན་འདི་ནང་ལ་ཁོང་ཚོ་ལྟ་གྲུབ་ཀྱི་སྡེ་ཚན་དེ་བཙུགས་ནས་ལོ་དེ་འདྲའི་མང་པོ་ཅིག་ན་བོད་པའི་གི་བུད་མེད་ཅིག་འདི་ནང་ལ་ཡོང་ན་ནང་པའི་གི་ལྟ་གྲུབ་སྒང་ལ་སེམས་ཁམས་རིག་པའི་སྒང་ལ་སློབ་སྦྱོང་བྱེད་མཁན་ཚར་དང་པོ་ཡིན་ལབ་ཀྱི་འདུག་ཁོང་ཚོ་འདི་ང་ཚོའི་གི་དགེ་རྒན་གྱི་ངའི་དགེ་རྒན་གྱིས་ལབ་ཀྱི་འདུག་ཨ་ནི་དེ་ཡིན་དུས་རྒྱ་གར་གྱི་མཐོ་སློབ་ལ་འགྲོ་ར་ཨ་ནི་ཉམས་མྱོང་དཔེ་གསར་པ་རེད་ཤག་ད་ང་ཚོ་དུས་ཚོད་རྐྱེན་པས་ཨ་ནི་ད་ལྟ་ང་ཚོ་ད་སྐར་མ་3་ཡོད་རེད་བ། རྣམ་པ་ཚོའི་ངོས་ནས་སྐར་མ་1་1་གིས་དཔེར་ན་ད་བོད་རིགས་ན་གཞོན་པ་ད་གསར་པ་མང་པོ་ཅིག་ཡོང་གི་ཡོད་རེད་བ། ཁོ་རང་ཚོ་ལ་ཡང་ཅིག་མ་འོངས་པ་དཔེར་ན་ཉམས་ཞིབ་བྱེད་སྟངས་རེད། ད་ནང་བཞིན་གྱི་ཉམས་ཞིབ་བྱེད་པའི་སྐབས་སུ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་བ། དེ་ཚོ་ཡང་ཅིག་སོ་སོའི་ངོས་ནས་ཁྱད་གསོད་བྱེད་དགོས་ཡ་དང་ འབྲེལ་བའི་ཐོག་ལ་རྣམ་པ་ཚོའི་ངོས་ནས་ད་ལམ་སྟོན་རེ་རེ་གནང་རོགས་བྱེད་ལབ་ཞུ་གི་ཡིན། ཚེ་སྒྲོལ་མ་ལགས་དབུ་འཛུགས་གནང་རོགས་བྱེད་ད། ཨ་ནི་ད་ང་འདྲ་བོ་ཡིན་ན་ད་དམིགས་བསལ་བསླབ་བྱ་ལ་ད་ང་འདི་གས་ད་ཅི་ཅི་རྒྱ་གས་རྒྱག་ཐུབ་ས་མ་རེད། ཡིན་ནའི་ད་ཉེ་ཆར་རང་ང་ཚོ་ས་རཱ་ལ་ད་ལྟ་ན་གཞོན་གྱི་ཉམས་ཞིབ་ཅིག་ཚོགས་འདུ་ཚོགས་ཡོད་རེད། ཐེངས་བརྒྱད་པ་ཚོགས་འདུ་འདི། ཨ་ནི་འདི་སྒང་ལ་ཨ་ནི་མཇུག་བསྡོམས་གཏམ་བཤད་གནང་མཁན་ད་ལྟ་ང་ཚོ་མཁས་དབང་བཀྲ་ཚེ་རིང་ལགས་གདན་འདྲེན་ཞུས་ཡོད་རེད། ཨ་ནི་ཁོང་གིས་དཔེ་ག་ལོ་སེམས་ལ་ཟུག་པོ་དང་ད་བསླབ་བྱ་དཔེ་ཡག་པོ་འདྲ་གསུངས་སོང་། འདི་ངས་མར་ཞུ་ཤེས་ན་བསམ་ས། ད་ཚང་མ་ད་དེ་དུས་ང་ཚོ་ཚོགས་འདུ་ཚོགས་མཁན་25ཡོད་རེད། ནི་དེ་ཡིན་དུས་ཀ་ད་ངེད་ཀྱིས་འདི་ཁོང་གིས་ག་རེ་གསུངས་པ་འདི་ངེད་ཀྱིས་མར་ད་ལྟ་འདི་ལ་མར་ཞུས་བཞག་ན་ཨ་ནི་དམངས་ཀྱིས་གོ་གི་རེད་བ། དེ་ཆེད་དུ་ཡིན་ལ། ད་ཁོང་གིས་ག་རེ་གསུངས་སོང་ལབ་ན་དང་པོ་འདི་ད་བཟང་སྤྱོད་འདི་དགོས་ཡ་གལ་ཆེན་པོ་བྱས། ད་སོ་སོ་དང་པོ་ནས་ཀུན་སློང་ཡག་གཙང་མ་ཞིག་འཁྱེར་དགོས་ཡ་ཅིག་ཡོད་བ། ད་ག་རེ་བྱེད་མ་བྱེད་པ་ཡིན་ན་སོ་སོ་རང་གིས་བྱེད་ཀྱི། སོ་སོ་རང་གིས་དཀའ་ལས་རྒྱག་གི། གཙང་མ་ཅིག་བྱེད་ཀྱི་ལབ་ཡ་ཅིག་ཡོད། འོ་འདི་བྱས་ཨེ་ཐིག་སི། ཁོང་གིས་འོ་འདི་གསུངས་སོང་བ། འདི་བྱས། ཨ་ནི་གཉིས་པ་དེ་ཨིན་ཊེ་ལེག་ཅུ་ཨལ་ཨོ་ནེ་སི་ཊི། ཚང་མ་ད་འབྲེལ་བ་འདུག་གཅིག་གཅིག་སྒང་ལ། ད་ང་རང་ག་རེ་དྲན་འདུག་ལབ་ན་ང་ཚོ་བོད་པ་སྤྱི་ཚོགས་ཀྱི་ང་ཚོ་ད་ང་འདྲ་བོ་ད་སློབ་ཕྲུག་མང་ཆེ་ཡོད་རེད། ཚང་མ་བོད་པ་སློབ་གྲྭ་བོད་གཞུང་སློབ་གྲྭ་ནས་ཡར་འཚར་ལོངས་བྱེད་ཡོང་དུས་སྐབས་ལ། བཟང་སྤྱོད་དེ་ད་ཡོད་རེད་དྲན་གྱི་འདུག་དང་པོ་ནས་དེ་ད་ག་ལ་ཡོད་བསྡད་པ་ཅིག་རེད་དྲན་གྱི་འདུག་ད་ངའི་བསམ་པ་ལ་མ་ཤེས་ནས་རེད་དྲན་གྱི་འདུག་དེ་ཚོ་ཡག་མ་ཅིག་ཡོད་ར། ད་སློབ་སྟོན་ཡག་པོ་བྱེད་མཁན་མེད་བྱེད་ད་མ་རག་པ་འདྲ་བོ་ད་དེ་ཚོ་རྐྱེན་དེ་འཕྲད་ཀྱི་མེད་འགྲོ་དྲན་གྱི་འདུག་དེ་ཡིན་དུས་ག་ལ་ནི་ཁོང་གིས་ཁ་སང་དེ་གསུང་ཆོས་ལ་དཔེ་གཙང་མ་འདྲ་བོ་ཆགས་སོང་ད་རེད་བ། དེ་བྱས་ནས་སོ་སོ་གི་བྲིས་ཆོས་དེ་སོ་སོ་ཡིན། ཨ་ནི་སོ་སོ་ལ་འདི་ད་ག་ལ་འོ་ད་རྩོམ་འདི་བྲིས་པའི་སྐབས་ལ་ཨ་ནི་སུ་གིས་ཕྱག་རོགས་གནང་སོང་དེ་ཚོ་ལ་ད་ག་ལ་འོ་རེད། ཐུགས་རྗེ་ལེགས། ཐུགས་རྗེ་ལེགས་འབུལ་ཕར་ཞུ་ཡས་འདྲ་བོ་ད་དེ་ནི་ད་འོ་འདྲ་འདྲ་བོ་བར་ངན་མང་པོ་ཅིག་ཁོང་གིས་གསུངས་སོང་བ། འདི་ག་ལ་ནི་གཅིག་ད་ལྟ་ཨིན་ཊི་གྷི་རེ་ཊི་ཨིན་ཇི་ནས་ཞུས་པ་ནི་ཨིན་ཊི་གྷི་རེ་ཊི་ཁོང་གིས་འདི་བྱས་པ་ཡིན་ན་ཨ་ནི་སོ་སོ་གི་རྩོམ་འདི་ལ་ཨ་ནི་ག་ལ་རིན་ཐང་། རིན་ཐང་དང་ཨ་ནི་ཡང་བརྩི་མཐོང་རག་ཡ་དང་ཨ་ནི་མི་གིས་ཡིད་ཆེས་བྱེད་ཡ་དང་ད་ལོ་ལོ་ལོ་བྱེད་ཡོང་དུས་སྐབས་ལ་ཨ་ནི་ག་ལ་འོ་རེད། ལོ་མང་པོ་བསགས་ཡོད་རེད་བ། ལོ་མང་པོ་བསགས་དུས་ག་ད་ང་ཚོ་ཡིན་ན་ག་ལ་འོ་རེད་ད། དཔྱད་རྩོམ་འདྲ་གཅིག་བྲིས་པ་ཡིན་ན་ལས་སླ་པོ་གང་ཡང་མི་འདུག་བ། མང་པོ་ཞིག་ལ་དེབ་མང་པོ་ལྟ་དགོས་འདུག་མང་པོ་ལ་སྐད་ཆ་དྲི་དགོས་འདུག་ད་བརྒྱུད་རིམ་མང་པོ་ཞིག་འགྲོ་དགོས་འདུག་བ། བརྒྱུད་རིམ་མང་པོ་ཞིག་འགྲོ་དགོས་འདུག་ག་ད་དེ་འདི་ནང་ལོགས་ལ་མི་འདྲ་མི་འདྲ་ཐུག་གི་རེད། འདི་ནང་དེབ་མང་འདྲ་མི་འདྲ་ང་ཚོ་ལྟ་དགོས་རེད། འདི་ཡིན་དུས་སྐབས་ལ་དེ་ནི་སོ་སོ་ངོས་ནས་དྲང་པོ་ཅིག་བྱེད་དགོས། ད་ཁོང་གིས་ད་ག་རང་འོ་འདི་གསུངས་ཟེར་བ། ད་འོ་འདི་ཨ་ནི་འོ་འདི་ད་སོ་སོ་གིས་བྲིས་པ་ཅིག་ལ་ཨ་ནི་རྗེས་ལ་མི་གིས་ཡིད་ཆེས་སླེབས་ཡ་ལ་དང་པོ་ནི་སོ་སོ་ག་ལ་འོ་རེད་ད། དྲང་པོ་བསྡད་དགོས་དེ་ དྲང་པོ་བསྡད་དགོས་དེ་གལ་ཆེན་པོ། གལ་ཆེན་པོ་ཡིན་པ་གསུངས་སོང་། ཨ་ནི་ཁ་སང་དཔེ་ཁ་གསལ་པོ་ཆགས་སོང་། ད་འདི་བྱས་ནས་ཨ་ནི་དྲང་པོ་བསྡད་པ་ཡིན་ན་ཨ་ནི་ག་ལ་འོ་རེད་སོ་སོ་ད་ལྟ་ཁྱེད་ཀྱིས་སྔོན་ལ་གསུང་ཆོས་དེ་པི་ལེ་ཇི་རི་ཛམ། ད་ལྟ་འདི་ཚོ་དཀའ་ངལ་འཕྲད་ཀྱི་མ་རེད་བསམ་བསམ་དྲན་གྱི་འདུག་ལགས་སོ། ལགས་སོ། ད་ལྟ་གོང་ལ་ཚེ་སྒྲོལ་མ་ལགས་གསུངས་སོང་། ད་ལྟ་ང་ཚོས་ད་ཅིག་དཔེར་ན་སོ་སོ་ཞིབ་འཇུག་ཅིག་བྱེད་པའི་སྐབས་སུ་ཐོག་མ་ནས་དཔེར་ན་སོ་སོ་བཟང་སྤྱོད་དགོས་ཡ་དེ། དཔེར་ན་སོ་སོས་དཔེར་ན་རྩོམ་གཞན་པ་ཅིག་ནས་དཔེར་ན་ལུང་འདྲེན་བྱེད་དགོས་ན་ཏག་ཏག་ལུང་འདྲེན་བྱེད་དགོས་ཡ་རེད། སོ་སོས་མ་ཡིན་པ་བྱས་ན་སོ་སོ་ཡང་ཡིན་ཁུལ་མ་བྱེད་ཡ་རེད་བ། ད་ཨིན་སྐད་ནང་ཞུ་བ་ཡིན་ན་པི་ལེ་ཇི་རི་ཛམ་རེད་བ། དེ་ཚོ་སྒང་ལ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནས་གསུངས་སོང་། ད་མ་འོངས་པ་ད་ལྟ་ཡང་ད་ཅིག་ག་ལོར་བོད་རིགས་ད་གཞོན་སྐྱེས་ཉམས་ཞིབ་པ་དེ་ཚོ་ལ་ད་ཅིག་ལམ་སྟོན་དམིགས་བསལ་ཆགས་འགྲོ་གི་འདུག་བ། དོན་གྲུབ་དབང་མོ་ལགས་ཀྱིས་ཡང་ཅིག་ག་ལོར་ད་ཡང་ཉམས་ཞིབ་པ་ཅིག་ད་དེ་འདྲ་ཡ་ཅིག་འཚར་ལོངས་བྱེད་བཞིན་པ་དེ་ཚོ་ལ་ཡོད་ར། ཁྱེད་རང་གིས་དཔེར་ན་མྱོང་ཚོར་གཞི་བཞག་བྱས་ཁོ་རང་ཚོ་ལ་ཡང་ལམ་སྟོན་ག་རེ་ཡིན་ན། ཨོ་ངེད་ཀྱིས་ད་མྱོང་ཚོར་ལ་དང་པོ་དེ་ལ་ད་ང་འདི་ལ་འོ་བསམ་ཤག་ང་ཚོ་ད་ལྟ་ང་ཚོ་ཁོང་ལ་རྟག་པར་ཞུས་བསྡད་ཡོད་ར། ད་ང་ཚོ་ཉམས་ཞིབ་པ་ད་རེད་མཉམ་དུ་ང་ཚོ་འཐབ་རྩོད་པ་ཅིག་ཆགས་བསྡད་ཡོད་ར། དེའི་སེམས་པ་ནང་ལ་ག་ལ་འོ་རེད་བཞག་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་གཉིས་ནས་ད་དང་པོ་ཉིད་ལ་ངས་ག་རེ་མཐོང་ནས་དབྱིངས་དེ་ཡོད་གལ་ཆེན་པོ་བསམ་གི་འདུག་བཟང་སྤྱོད་ད་ང་ཚོ་བོད་པ་ཡིན་ཙང་ད་ངེད་ཀྱིས་ཡོད་ཤག་ཤག་བརྩི་ཡོད་ར། ཡིན་ནའི་ད་གཉིས་ནས་དབྱིངས་དེ་སླེབས་གལ་ཆེན་པོ་བསམ་འདུག་དབྱིངས་དེ་སླེབས་པ་ཡིན་ན་ཨ་ནི་སྡིངས་ཆ་རང་བཞིན་གྱིས་སོ་སོ་གི་དབྱིངས་དེ་ཡོད་བསམ་པ་ལ་ཨ་ནི་སྡིངས་ཆ་དེ་སོ་སོ་གི་འཚོལ་གྱི་འདི་སླེབས་འདུག་འདོད་པ། ཨ་ནི་དབྱིངས་དེ་སླེབས་དུས་བསམ་པ་ལ་ཨ་ནི་དེབ་ག་བ་ནས་འཚོལ་འོ་འདུག་སུ་ལ་སྐད་ཆ་དྲི་འོ་འདུག་ཨ་ནི་ག་བ་ནས་ངེད་ཀྱི་ཉམས་ཞིབ་ཀྱི་དེ་བརྗོད་གཞི་དང་འབྲེལ་བ་ཡོད་པའི་སུ་ལ་ག་རེ་སྐད་ཆ་དྲི་དགོས་མིན་དེ་ཚོ་ཚང་མ་ད་དབྱིངས་ཅིག་སླེབས་ཚར་ན་ཨ་ནི་གཞི་ནས་ཅིག་འདི་ཆེ་རུ་འདུག་ད་དབྱིངས་འདི་སླེབས་ལ་དང་པོ་ཉིད་ལ་མང་པོ་ཀློག་འདུག་ང་ཚོ་ མང་པོ་ཅིག་ཀློག་འདུག་བསམ་གྱི་འདུག་ར། མཐོང་རྒྱ་ཐོས་རྒྱ་མང་པོ་འདི་ཆེ་བོ་འདུག་ཕར་ཕྱོགས་ཀྱི་ག་རེ་བཤད་ཀྱི་ཡོད་མེད། ཨ་ནི་འདི་ཕྱོགས་ཀྱི་ག་རེ་བཤད་ཀྱི་ཡོད་མེད། འདི་ཚོ་ཚང་མ་ཅིག་ཧ་གོ་ཡ་དེ་གལ་ཆེན་པོ་རེད་དོ། ཨ་ནི་གསུམ་པ་དེ་ལ་ག་རེ་བསམ་གྱི་འདུག་ན། ད་གིན་དཀའ་ངལ་འདི་ཞུས་རེད་ར། ད་འདི་ག་རེ་བསམ་གྱི་འདུག་ན། ད་ཁོ་རང་དྲི་ངན་དེ་གི་རྐང་བཙུགས་ནས་ད་བྱེད་ཀྱི་མེད་ཀྱི་རེད་ར། ཡིན་ནའི་ད་མཚམས་རེ་ང་ཚོ་སའིཌ་དེ་ཚོ་ཏག་ཏག་ད་བྱས་མ་བྱུང་བ་བྱས་ཨེ་འདྲ་རྐྱེན་པས་ཡིན་སྲིད་རེད། ཡིན་ནའི་སྐོར་ཏག་ཏག་བྱས་ཡོད་ན་ངས་ཡི་དཀའ་ངལ་མཐོང་གི་མི་འདུག་ར། ཁོ་རང་གིས་འདི་ཉམས་ཞིབ་བྱས་ནས་འདུག་ཅིག་བསམ་བཞག་ར། ཁོ་རང་གིས་འདུག་ཡིན་ནའི་སོ་སོ་གིས་ད་ཕ་གི་དེ་ད་ཚུར་ཕྱོགས་ལ་ད་ཡིན་ནའི་ཁྱོད་རང་གི་མཇུག་སྡོམ་ག་རེ། ཁྱོད་རང་གིས་ག་རེ་ཚོར་སོང་ལབ་ཤོག་ར། ཁྱོད་རང་གིས་འདི་ཚང་མ་ལ་གཞི་བཞག་བྱས་ནི་ཁྱེད་རང་གིས་ད་ག་རེ་མཇུག་བསྡུ་རྒྱུ་ཡོད་ལབ་ཤོག་ར། འདི་ཅིག་ཏག་ཏག་ཁྲིད་ཐུབ་ན་ནི་འགྲིག་འདུག་བསམ་གྱི་འདུག་ལགས། ལགས་སོ། ཀུན་བཟང་སྒྲོལ་མ་ལགས། ད་ཁྱེད་རང་གིས་དཔེར་ན་ཅིག་ད་ཉམས་ཞིབ་བྱས་པའི་བརྒྱུད་རིམ་ལ་གཞི་བཞག་བྱས་རོ། ཐོག་མར་དཔེར་ན་སོ་སོ་ཉམས་ཞིབ་བྱས་པའི་སྐབས་སུ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ད་འདི་ལྟ་བུ་དཀའ་ངལ་དེ་ད་ཅིག་ད་ལྟ་དཔེར་ན་འཚར་ལོངས་བྱེད་བཞིན་པའི་དཔེར་ན་ད་ཅིག་ཉམས་ཞིབ་པ་རེད། ཉམས་ཞིབ་པ་བྱས་འདུན་པ་ཡོད་མཁན་དེ་ཚོ་ལ་ལམ་སྟོན་དམིགས་བསལ་ག་རེ་ཡོད་ན་ལགས། ད་ལྟ་རྒན་ལགས་རྣམ་པ་གཉིས་གསུངས་པ་ནང་བཞིན་རེད། ང་ཡིན་ན་ད་ལྟ་བརྗོད་གཞི་བདམས་སྟངས་ཅིག་ཡོད་ར། བརྗོད་གཞི་བདམས་ཡ་དེ། མི་ཁ་ཤས་ཀྱིས་བརྗོད་གཞི་བདམས་ཡ་དེ་ནོར་གྱི་འདུག་ཨ་ནི་བརྗོད་གཞི་བདམས་ཡ་དེ་ཁ་ཤས་ཀྱིས་དཔེ། འབུམ་རམས་པ་གི་དཔྱད་རྩོམ་དེ་ཡག་པོ་ཞིག་བྲིས་ཡ་ལ་ཁྱོད་ཁ་ཅིག་ཤོག་གྲངས་100 200 300ག་ཚོད་བྲིས་དགོས་ན། བརྗོད་གཞི་ཧ་ཅང་ཆེན་པོ་དེ་འདྲ་བདམས། ཡང་མིན་ན་དཔེ་ཆུང་ཆུང་ང་ཚོ་གི་རྗེས་ནས་རྒྱུ་ཆ་རག་ཡ་མེད་རྒྱུ་གི་བརྗོད་གཞི་དེ་འདྲ་བདམས་དགོས་འདུག་དེ་ཡིན་དུས་བརྗོད་གཞི་སྒང་ལ་ཉུང་མཐའ་ཡ། མང་མཐའ་ཡིན་ན་ཁྱོད་ལོ་10དེ་སྔོན་ལ་སློབ་སྦྱོང་བྱེད་མྱོང་བ། ཉུང་མཐའ་ཡིན་ན་ཡང་ལོ་5ཨ་ནི་ཁྱོད་རང་གི་འབུམ་རམས་པ་གི་བརྗོད་གཞི་དེ་ལོ། བརྗོད་གཞི་དང་འབྲེལ་བ་ཡོད་རྒྱུ་གི་དཔེར་ན་ཞིབ་འཇུག་གི་བརྗོད་གཞི་འབྲེལ་བ་ཡོད་རྒྱུ་སྒང་ལ་ཉུང་མཐའ་ཡང་ལོ་5ཁྱོད་རང་འབུམ་རམས་པ་གི་སློབ་ཚན་སློབ་སྦྱོང་ནང་ལ་མ་ཡོང་སྔོན་ལ་དེ་སྒང་ལ་རྒྱུས་མངའ་ཅིག་མེད་པ་ཡིན་ན། ཨ་ནི་ད་གིན་རྒན་ལགས་རྣམ་པས་གསུངས་ཡོད་ཁོང་གིས་ཨ་ནི་པར་བཤུས་རྒྱག་དང་ཨ་ནི་ད་བཅོས་མིན་གྱི་ལས་ཀ་བྱས་ཚང་མ་འདི་ནས་འགོ་བཙུགས་དང་བྱས་ཙང་དེ་ཡིན་དུས་ང་རང་གི་ཨ་ནི་ད་མ་འོངས་པ་ལ་ཨ་ནི་གཞོན་སྐྱེས་དེ་ཡིན་ན་ཡང་ཁྱོད་རང་གི་བརྗོད་གཞི་ག་རེ་བདམས་པ་དེ་སྒང་ལ་ཉུང་མཐའ་ཡང་ཨ་ནི་ལོ་5ཨ་ནི་དེ་སྔོན་ནས་སློབ་སྦྱོང་ཨ་ནི་གྲ་སྒྲིག་དགོས་འདུག་ད་འབུམ་རམས་པ་ཡོད་ན་གྲ་སྒྲིག་ཡོད་པ་ཡིན་ན་ཨ་ནི་འབུམ་རམས་པ་ཡ་བྱེད་པའི་སྐབས་དུ་ལ་ཨ་ནི་དེབ་བདམས་སྟངས་རེད། ཨ་ནི་སུ་སུ་མཉམ་དུ་སྐད་ཆ་བཤད་དགོས་དེ་ཚོ་ཚང་མ་སོ་སོ་སྔོན་ནས་ཀླད་པ་ནང་གྲ་སྒྲིག་ཡོད་ར། དེ་གིས་ངས་ཁྱད་པར་བཟོ་གི་འདུག་བསམ་གི་འདུག་ཆ་ཚང་ལ་ད་ཕྱོགས་ཡོངས་ནས་ང་ཚོ་གི་དཔྱད་རྩོམ་ཕྱོགས་ཡོངས་ནས་དེའི་ཁྱད་པར་བཟོ་གི་འདུག་ལགས་སོ། ད་རིང་ང་ཚོ་གླེང་མོལ་དེ་ལ་ཨ་ནི་མཚམས་བཞག་གི་ཡིན། རྣམ་པ་གསུམ་དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་ནང་མཉམ་ཞུགས་གནང་བྱས། ད་སོ་སོ་སོས་དཔེར་ན་ཅིག་ཉམས་ཞིབ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་དཔེར་ན་གདོང་ལེན་བྱེད་དགོས་ཡག་གི་གནས་སྟངས་རེད། དེ་ནང་བཞིན་གྱི་ད་མ་འོངས་པ་ཡང་བོད་རིགས་གཞོན་སྐྱེས་ཚོ་ལ་ཡང་ཉམས་ཞིབ་བྱེད་འདོད་པ་ཡོད་པ་ཡིན་ན་ཁོ་རང་ཚོ་ལ་ལམ་སྟོན་ལ་སོགས་པ་མང་པོ་ཅིག་གནང་སོང་། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།